འོ་ཡ། ད་ཨ་ནི་འཛིན་རིམ་གསུམ་པའི་གི་སློབ་ཕྲུག་ཡོངས་ལ་ནི་ཉིན་གུང་ཆ་ལ་འདུག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་འདུག་རེས་གཟའ་སྤེན་པའི་གི་འདུག་སློབ་ཚན་དེ་འདུག་འགོ་འཛུགས་བྱེད་ཀྱི་ཡིན། སློབ་ཚན་འདུག་ག་ལ་བསླབ་དེབ་ཀྱི་སྐོར་དེ་འདུག་འགྲེལ་བཤད་མ་རྒྱག་སྔོན་ལ་དེ་རིང་འདུག་བོད་ཡིག་འདི་འདུག་ཨ་ནི་སྦྱང་དགོས་པའི་དགོས་པ་རྒྱུ་མཚན་འདུག་ཨ་ནི་ད་བོད་ཀྱི་རྩོམ་པ་པོ་ཐེའུ་རང་གིས་འདུག་བྲིས་བཞག་ད་ཁོ་རང་གི་སྨྱུག་མིང་ལ་ད་ང་ཚོ་པེན་ནེམ་ལབ་ཀྱི་འདུག་སྨྱུག་མིང་ལ་ཐེའུ་རང་ཅིག་སྤྱི་བཏང་མིང་ཕལ་ཆེར་བཀྲ་ཤིས་རབ་བརྟན་ཟེར་དེ་འདྲ་བྲིས་བཞག་སོང་ཟེར་རོ། ད་གང་ལྟར་ཁོང་གིས་ག་རེ་བྲིས་བཞག་ཟེར་བ་ཡིན་ན་རོ། ག་རེ་བྲིས་བཞག་ལབ་པ་ཡིན་ན། ད་ལྷག་པར་དུ་ད་ལྟའི་ཆ་ལ་ཡིན་པ་ན་བོད་ནང་ལོགས་ལ་ནི་ཅིག་སོ་སོ་གི་སྐད་ཡིག་རིག་གཞུང་དུ་སྦྱང་དགོས་བསམ་པ་ཡིན་ན་ཡང་བོད་ནང་ལ་ཡིན་པ་ན་རང་དབང་ཡོད་མ་རེད། ད་རྒྱ་ནག་གཞུང་གི་འོག་ལ་ད་ཅིག་འགྲོ་དགོས་ཀྱི་ཡོད་ཙང་། སོ་སོ་གི་སྐད་ཡིག་དང་རིག་གཞུང་བདག་པོ་རྒྱག་སྦྱང་དགོས་བསམ་པ་ཡིན་ན་རང་དབང་ཡོད་མ་རེད། བྱས་ཙང་ཅིག་ང་རང་ཚོ་བཙན་བྱོལ་ལ་སྡོད་པའི་གི་ད་ང་རང་ཚོ་གི་བོད་ཕྲུག་ཚོ་གཙོ་བོ་གྱུར་པའི་གི་ཨ་ནི་ད་ཧི་མ་ལ་ཡའི་ང་རང་ཚོ་རིག་གཞུང་གཅིག་པ་ཡིན་མཁན་གྱི་སློབ་མ་ཚང་མས་ཀྱི་ཨ་ནི་ངེས་པར་དུ་བོད་ཡིག་སྦྱང་དགོས་དེ་དཔེ་གལ་ཆེན་པོ་རེད། ལྷག་པར་དུ་ཨ་ནི་ཅིག་གྲྭ་པ་ཞིག་ཡིན་པའི་ཆ་ནས་ང་ཚོ་བོད་ཡིག་དེ་ཨ་ནི་ངེས་པར་དུ་ཤེས་དགོས། ཨ་ནི་ཁྱེད་རང་ཚོ་ཡིན་ན་ནི་རིམ་པས་འཛིན་གྲྭ་འདུག་ཡང་རྒན་པ་ལ་ཡིན་དུས་ཨ་ནི་འདུག་མཚན་ཉིད་དཔེ་ཆ་ལྟ་དགོས་ཀྱི་ཡོད་ར། ཨ་ནི་མཚན་ཉིད་འདུག་ལྟ་བ་ལ་ང་ཚོ་བོད་ཡིག་གི་འགྲོ་སྟངས་ཏོག་ཙམ་ཅིག་ཡག་པོ་ཅིག་མ་ཤེས་པ་ཡིན་ན་ཨ་ནི་མཚན་ཉིད་ཀྱི་གོ་བ་ཏག་ཏག་ལེན་མ་ཐུབ་ཡ་དུས་ལམ་སྐྱེ་ཨ་ནི་དཀའ་ངལ་ཡོད་རེད། བྱས་ཙང་ལྷག་པར་དུ་ཁྱེད་རང་ཚོ་ཚང་མ་འདུག་ས་ཐག་རིང་པོ་ནས་འདུག་དེ་ལ་གདན་ས་ཆེན་པོ་ལ་འདུག་སློབ་སྦྱོང་བྱེད་ག་སླེབས་པ་ཡིན་ཙང་ཨ་ནི་འདུག་བོད་ཡིག་སྦྱང་ཡ་དེ་གལ་ཆེན་པོ་བྱས། ཨ་ནི་དེ་མཉམ་དུ་སོ་སོ་གི་ཨ་ནི་སློབ་ཕྲུག་ནང་ཕན་ཚུན་ལ་ཡང་ང་ཚོ་བོད་སྐད་རྒྱག་ཡ་ཡོད་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཆུང་ཆུང་སྐབས་སུ་ནས་སོ་སོ་གི་སྐད་ཡིག་དེ་ཚོ་སྦྱོང་བརྡར་བྱས། ཨ་ནི་བོད་སྐད་རྒྱག་ཡ་ཡིན་ན་སྐད་ཡིག་ག་རེ་ཡིན་པ་ནས་དཔེར་ན་རྒྱ་གར་སྐད་དབྱིན་ཇི་བོད་སྐད་ག་རེ་རྒྱག་པ་ཡིན་ན་འདུག་འདྲེས་མ་མེད་པ་བྱས་ང་ཚོ་མིག་སི་ལབ་ཀྱི་འདུག་འདྲེས་མ་མེད་པ་བྱས་ནས་སྐད་གཙང་མ་རྒྱག་ཐུབ་པ་ཡིན་ན་སོ་སོ་ལ་ཡང་གཅིག་གི་དགེ་མཚན་ཆེན་པོ་ཞེ་པོ་ཞིག་འདུག་སེ་ཡོད་རེད། འདི་ཡིན་ཙང་ང་རང་ཚོ་གི་སོ་སོ་གི་ད་ལུང་སྐད་ལབ་ར། ད་སོ་སོ་ལུང་པ་ཆ་ཚང་ལ་ལུང་སྐད་རེ་རེ་ཡོད་ཙང་ལུང་སྐད་དེ་ང་ཚོ་ག་དུས་ཡིན་པ་ཡིན་ན་ཆུང་ཆུང་ནས་སོ་སོ་ལ་བག་ཆགས་འདུག་སེ་བཞག་པ་ཡིན་ཙང་བརྗེད་དེ་ཏོག་ཙམ་ཅིག་དཀའ་ལས་ཁག་པོ་ཡོད་ར། བྱས་ཙང་ང་རང་ཚོ་དེ་ལ་སླེབས་པའི་གི་ད་དགོས་པ་དམིགས་ཡུལ་ཟེར་ན་མི་འདུག་དེ་ཚོ་ད་སློབ་སྦྱོང་གི་ཆེད་དུ་སླེབས་པའི་ལྷག་པར་དུ་ནི་ཅིག་གཞུང་ཆེན་གྱི་སློབ་སྦྱོང་བྱ་སླེབས་པ་ཡིན་ཙང་འདིའི་གི་ད་ང་ཚོ་རྨང་གཞི་ལབ་ར་བེ་སིག་འདི་གཙོ་བོ་ག་རེ་ཟེར་ན་བོད་ཡིག་འདུག་སེ་སྦྱང་ཡ་དེ་རེད། འདི་ཡིན་ཙང་ཁྱེད་རང་ཚོ་གིས་ངེས་པར་དུ་ནི་འདུག་སློབ་ཕྲུག་ཕན་ཚུན་སྐད་ཆ་བཤད་པའི་སྐབས་སུ་ཡང་བོད་སྐད་གཙང་མ་བཤད་ཡ་དང་འདི་ཚོ་བྱས་ཏེ་དཔེ་གལ་ཆེན་པོ་མཐོང་སོང་ར། འདི་གི་རྐྱེན་པས་ནི་དེ་རིང་ངས་འདུག་ཨ་ནི་ཅིག་གི་བོད་ཡིག་གི་ཨ་ནི་སྦྱོང་སྟངས་སྐོར་ལ་ད་ནི་ཁོ་རང་གི་འདུག་བཤད་བཞག་ཡོད་དེ་གསུངས་བཞག་ཡོད་དེ་ངས་འདུག་རྣམ་པ་ཚོ་ལ་འགྲེལ་བཤད་བྱེད་ཀྱི་ཡིན་ར། འདི་དེ་སློབ་མ་ཚོ་ཡིན་ན་རེད། ཁྱེད་རང་ཚོ་འདུག་ཏོག་ཙམ་ཅིག་ཕན་ཐོགས་ཡོང་ས་རེད་བསམ་ས་འདྲ་ཅིག་འདུག་དྲན་སོང་། འདིའི་རྐྱེན་གྱིས་ངས་འདུག་བྲིས་པ་ཡིན་ར། དང་པོ་དེ་ག་བྲིས་བཞག་ཟེར་ན་དང་པོ་ངས་མར་ཅིག་ཀློག་གི་ཡིན་ར། བོད་ཡིག་ཟེར་བ་མི་གཞན་གྱི་རྐང་པར་བྲིས་པས་བོད་ཡིག་ལ་མཐོང་ཆུང་དང་བོད་ཡིག་རྨེག་མེད་དུ་བཟོ་ཐུབ་མ་རེད། གལ་ཆེ་བ་ནི་བོད་ཡིག་བོད་མི་རང་གི་ལག་པས་འབྲི་མི་ཤེས་པ་དང་ཤེས་ཀྱང་འབྲི་རྒྱུར་མི་སྤྲོ་བ་དེ་བོད་ཡིག་ལ་མཐོང་ཆུང་དང་བོད་ཡིག་རྨེག་མེད་བཟོ་བའི་རྒྱུ་ངོ་མའོ། ད་དེ་ལ་ག་རེ་འགྲེལ་བཤད་སྐྱོན་བྱས་ཟེར་བ་ཡིན་ན། ཨ་ནི་གཅིག་གིས་ང་ཚོ་བོད་ཡིག་མི་གཞན་གྱི་ད་མི་རྒྱལ་ཁབ་བོད་པ་མ་ཡིན་པ་ད་གང་འདྲ་ཅིག་ཡིན་པ་ཡིན་ནའི་ཅིག་རྐང་པ་ལ་འདུག་སེ་བྲིས་ཡས་དང་ཨ་ནི་ཅིག་བོད་ཡིག་ལ་མཐོང་ཆུང་བྱེད་པ་དེ་ང་ཚོ་བོད་ཡིག་རྩ་བ་ཉིད་ནས་མེད་པ་བཟོ་ཐུབ་ཀྱི་རེད་པས་ཟེར་ན་བཟོ་ཐུབ་ཀྱི་མ་རེད། རྨེག་མེད་ལབ་ཡིན་ན་ང་ཚོ་རྩ་བ་ཉིད་ནས་ལབ་ཡ་ཅིག་ར། ཡང་མིན་ན་ང་ཚོ་ནེ་ཝར་ལབ་ཡ་ཅིག་ནམ་ཡང་ལབ་ཡ་ཅིག་ར། གཏན་ནས་མེད་པ། བྱས་ཙང་རྨེག་མེད་ཟེར་ནས་རྩ་བ་ཉིད་ནས་བོད་ཡིག་ཨ་ནི་མེད་པ་བཟོ་ཐུབ་ཀྱི་མ་རེད། ཨ་ནི་བོད་ཡིག་མ་ཤེས་མཁན་ཅིག་དང་ཨ་ནི་བོད་ཡིག་ལ་མཐོང་ཆུང་བྱེད་མཁན་ཅིག་ད་དེ་འདྲའི་སོ་སོ་རྐང་པ་ལ་བོད་ཡིག་བྲིས་ཡས་དང་དེ་བོད་ཡིག་ལ་མཐོང་ཆུང་བྱེད་མཁན་ཅིག་གིས་ཨ་ནི་བོད་ཡིག་མེད་པ་བཟོ་ཐུབ་ཀྱི་རེད་ཟེར་ན་བཟོ་ཐུབ་ཀྱི་མ་རེད། ད་ང་ཚོ་གལ་ཆེ་བ་དེ་ཨ་ནི་ག་རེ་ཡིན་ལབ་ཡིན་ན། བོད་ཡིག་བོད་མི་རང་གིས་ད་ང་ཚོ་བོད་པ་ཡིན་པ་བྱས་སོ་སོའི་རིག་གཞུང་དེ་བོད་ཡིག་ཡིན་པ་དེ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རང་གི་ལག་པས་བྲིས་མི་ཤེས་པ་སོ་སོ་བོད་པ་ཡིན་ལབ་ནས་ཨ་ནི་སོ་སོ་གི་བོད་ཡིག་བྲིས་མ་ཤེས་པ་དང་ལག་པས་བྲིས་མི་ཤེས་པ་དང་ད་ཁ་ཤས་བོད་ཡིག་ཤེས་པ་ཡིན་ན་ཡང་ཨ་ནི་བྲིས་རྒྱུར་མི་སྤྲོ་བ་ཟེར་དགའ་བོ་མེད་པ་ལ་མི་སྤྲོ་བ་ལ་དེ་དགའ་བོ་མེད་པ་ཨིན་ཊ་རེ་སི་ཊི་མེད་པ་སོ་སོ་དོ་སྣང་མེད་པ་དགའ་བོ་མེད་པ་ལ་ན་འགྲོ་ར་མི་སྤྲོ་བ་དེ་ཨ་ནི་བོད་ཡིག་ལ་མཐོང་ཆུང་ཙམ་ད་བོད་ཡིག་ལ་ཅིག་གིས་ད་ང་ཚོ་མ་སོང་ན་དེ། དགའ་པོ་མ་བྱས་པ་བྱས་བོད་ཡིག་ལ་མཐོང་ཆུང་བྱེད་པའི་འགྲོ་བྱས། ཨ་ནི་བོད་ཡིག་རྨེག་མེད་བཟོ་བའི་རྒྱུ་ངོ་མ་གོ་ཟེར་རྒྱུ་ཟེར་ན་ང་ཚོ་ཁ་བོ་ཟེར་ནས་བྱས་ར། CAUSE གོ་ཟེར་ར། ད་བོད་ཡིག་མེད་པ་བཟོ་ཡས་ཀྱི་རྒྱུ་ངོ་མ་དེ་ཨ་ནི་གཅིག་གིས་མི་གཞན་པའི་གི་རྐང་པ་ལ་བྲིས་ཡས་དང་མི་གཞན་པའི་གི་བོད་ཡིག་ལ་མཐོང་ཆུང་བྱེད་དེ་མ་རེད། བོད་ཡིག་ལ་མཐོང་ཆུང་བྱེད་མཁན་ངོ་མ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་སོ་སོ་བོད་པ་ཡིན་པ་ཡིན་ནའི་སོ་སོའི་རིག་གཞུང་དེ་བོད་ཡིག་ཡིན་པ་ཡིན་ན་སོ་སོ་ལག་པས་ཀྱི་བྲིས་མ་ཤེས་པ་བྱས། ཨ་ནི་འདུག་འདི་དང་མཉམ་དུ་ཨ་ནི་སོ་སོ་གིས་ཤེས་ཀྱང་ད་བོད་ཡིག་ཤེས་པ་ཡིན་ན་ཡང་ཨ་ནི་སོ་སོ་ལ་ཨ་ནི་འབྲི་རྒྱུར་ཨ་ནི་མི་སྤྲོ་བ་ཞིག་ལ་དགའ་བོ་མེད་པ་དེ་ཨ་ནི་བོད་ཡིག་ལ་མཐོང་ཆུང་དང་ཨ་ནི་འདུག་ཨ་ནི་བོད་ཡིག་རྨེག་མེད་བཟོ་བའི་ཨ་ནི་རྒྱུ་ངོ་མ་དེ་ཨ་ནི་འདུག་ཆགས་ཀྱི་རེད། འོ་འདི་བར་དུ་ཨ་ནི་ངས་འདུག་རྣམ་པ་ཚོ་ལ་འདུག་འགྲེལ་བཤད་འདུག་ཞུས་པ་ཡིན། འདི་ཡིན་ཙང་རྣམ་པ་ཚོ་གིས་ངེས་པར་དུ་འདི་ཚོ་མང་ཅིག་ཀློག་རོགས། སོ་སོ་ཡི་དོན་དག་འདྲ་བོ་ཅིག་དང་འདི་མཁྲེགས་པོ་ཞེ་པོ་གང་ཡང་མི་འདུག་རོགས། ཡིན་ནའི་ད་དོན་དག་འདི་ཚོ་གོ་བ་ལེན་མ་ཐུབ་པ་ཡིན་ན་སོ་སོ་གི་ཤག་གི་འདི་ཚོ་འདུག་བཀའ་འདྲི་ཞུ་ཡས་བྱས། འོ་འདུག་སེ་ཡིན། དེ་ནས་ང་ཚོ་དེ་རིང་སློབ་ཚན་འདུག་སླར་བསྡུ་ནས་མ་ཁ་སང་འདུག་ སློབ་ཚན་ནས་མར་ང་ཚོ་མུ་མཐུད་ནས་འདུག་སེ་བསླབ་དེབ་ཀྱི་སྐོར་ལ་འདུག་སེ་འགྲོ་གི་ཡིན་རོ། འོ་ཡ། ང་ཚོ་བསླབ་དེབ་ཟེར་དེ་ཁ་སང་ལས་སླ་པོ་ཐོག་ནས་ཁ་ཤས་ཤིག་གིས་འདུག་སེ་འགྲེལ་བཤད་རྒྱག་སྟངས་མི་འདུག་ལ། འདི་ཞིག་རྣམ་པ་ཚོ་ལ་ཕན་ན་བསམ་འདུག་སེ་འགྲེལ་བཤད་ཞིག་འདུག་སེ་བྲིས་ཡིན་ལ། བསླབ་དེབ་གོ་དོན་ཟེར། བསླབ་དེབ་གོ་དོན་ཟེར། ད་ང་ཚོ་བསླབ་དེབ་ཟེར་བ་འདི་ང་ཚོ་སྐད་ཆ་དེ་འདྲའི་འདྲ་བོ་ཅིག་གོ་ན་འགྲིག་གི་རེད། སྐད་ཆ་མཇུག་སྒྲིལ་བ་དང་མཚམས་བཞག་པའམ་ཨ་ནི་གཅིག་གི་ཚར་བའི་གི་ཨ་ནི་དོན་ལ་གོ་བ་ཨ་ནི་ལེན་ན་འགྲིག་གི་ཟེར་བ་དེ་འདྲའི་འདྲ་བོ་ཅིག་དཔེར་ན་ང་ཚོ་ད་བསླབ་དེབ་ཟེར་འདི་ང་ཚོ་སྐད་ཆ་མང་པོ་ཅིག་མར་བཤད་ཡོད་རེད། སྐད་ཆ་མང་པོ་ཅིག་ཚུར་བཤད་པ་བྱས་ཨ་ནི་སྐད་ཆ་མང་པོ་དེ་ཚུར་བཤད་ནས་ཨ་ནི་ཡར་མར་མཐའ་མ་མཇུག་སྡོམ་བྱས་བྱས་རེད། འོ་དེ་འདྲའི་ཅིག་ལ་ལབ་ན་འགྲིག་གི་རེད། དཔེར་ན་ང་ཚོ་ཁ་སང་འདུག་ཅ་ལག་འདྲ་བོ་ཅིག་མང་པོ་ཅིག་མར་བཀྲམ་བཞག་པ་ཡིན་ན་ཨ་ནི་ཅ་ལག་དེ་ཚོ་ཚུར་ཚང་མ་ཡར་སྒྲུག་རུབ་བྱས་ནས་བསྡུ་ཡས་བྱེད་ར། འོ་དེ་ལ་ང་ཚོ་ཅ་ལག་ཡར་བསྡུ་བ་ལབ་ར། དེ་ནང་བཞིན་ང་ཚོ་སྐད་ཆ་མང་པོ་ཞིག་མར་བཀྲམ་བཞག་ཨ་འདི་འདྲས་བྱས་ནས་ཡར་བསྡུས་ནས་སྐད་ཆ་མཇུག་སྒྲིལ་བ་ར། ཨ་ནི་སྐད་ཆ་དེ་ཡར་རྫོགས་པ་ཞིག་ཨ་ནི་ཡང་མིན་ན་སྐད་ཆ་དེ་མར་མཚམས་བཞག་པ་ཞིག་ཡང་མིན་ན་སྐད་ཆ་དེ་ཚར་བ་ཞིག་དེ་འདྲའི་གི་ཨ་ནི་དོན་དག་ཅིག་ལ་གོ་བ་ལེན་ན་ཨ་ནི་འགྲིག་གི་ཡོད་རེད། ཨ་ནི་དེ་ལ་ང་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ཨ་ནི་བསླབ་དེབ་ཟེར་ན་འགྲིག་གི་རེད། དཔེར་ན་ཚར་བའམ་དོན་ལ་གོ་བ་ལེན་ན་འགྲིག་གོ་ཟེར་བ། སྐད་ཆ་མཇུག་སྒྲིལ་བ་དང་མཚམས་བཞག་པའམ་ཚར་བའི་དོན་ལ་གོ་བ་ལེན་ན་འགྲིག་གོ་ཟེར། འདི་འདྲ་བ་ཡིན་ན་དོན་དག་འདི་བར་དུ་འདུག་བཞག་སོང་ར། མཚམས་བཞག་སོང་། འོ་འདི་ལ་འདི་འདྲ་ཞིག་ལབ་ཀྱི་ཡོད་རེད། བསླབ་དེབ་ཟེར་བ་ཡིན་ན། དེ་ནས་ད་ང་ཚོ་ཁ་སང་དེའི་ནང་བཞིན་གྱི་ཨ་ནི་སྒྲ་ཡི་འཇུག་ཚུལ་ཟེར་སོ། ད་ང་ཚོ་སྒྲ་ཡི་འཇུག་ཚུལ་ཟེར་དེ་ག་འདྲས་ལབ་ཀྱི་ཡོད་རེད། ཁ་ཤས་སྒྲ་ཡི་སྦྱོར་ཚུལ་ལབ་ན་འགྲིག་འདུག་ཨ་ནི་སྒྲ་ཡི་འཇུག་ཚུལ། ང་ཚོ་སྒྲ་ཡི་འཇུག་ཚུལ་ལབ་ན་རེད། ད་ལྟ་འདི་ང་རང་ཚོ་སློབ་དེབ་གཞི་བཞག་བྱས་པ་ཡིན་ན་ཨ་ནི་སྒྲ་ཡི་འཇུག་ཚུལ། འདི་ལ་སྒྲ་ཡི་སྦྱོར་ཚུལ་ལབ་པ། ད་ང་ཚོ་འཇུག་ཚུལ་ལམ། ཨ་ནི་སྦྱོར་ཚུལ། ད་ང་ཚོ་སྒྲ་ཡི་འཇུག་ཚུལ་ལམ་སྒྲ་ཡི་སྦྱོར་ཚུལ་ཟེར་དེ་ནི་ཁྱེད་རང་ཚོ་ག་འདྲའི་བསམ་བློ་འཁོར་གྱི་འདུག་ད། ཨ་ནི་འདུག་སོ་སོ་གི་བསམ་བློ་ཞིག་བཏང་། ཨ་ནི་ངས་འདུག་འདི་ནང་ལོགས་བྲིས་བཞག་རྒྱུ་དེ་ཨ་ནི་ཁྱེད་རང་ཚོ་གི་འདུག་ངེས་པར་དུ་འདུག་མར་ཚར་གཅིག་ཀློག་ར། ཨ་ནི་ཀློག་ནས་འདུག་བེད་སྤྱོད་བཏང་རོགས་བྱེད་ཞུ་ཡིན་ར། ད་ང་ཚོ་སྒྲ་ཡི་འཇུག་ཚུལ་ཟེར་དེ་ཨེ་འདྲའི་འདྲ་བོ་ཞིག་གོ་བ་ལེན་དགོས་ཟེར་རོ། རྗེས་འཇུག་གི་ཨ་ ཨ་ནི་རྗེས་སུ་ཟེར་བ། རྗེས་འཇུག་གི་རྗེས་སུ་ཕྲད་གང་། རྗེས་འཇུག་གི་རྗེས་སུ་ཕྲད་གང་། ད་ང་ཚོ་ག་ལབ་པ་ཡིན་ན། ཁ་སང་ང་ཚོ་དང་པོ་ལབ་དུས་ཕྲད་ཟེར་དེ་ག་འདྲས་འགྲོ་ཡོད་མེད་སྐོར་ལ་ཅིག་འགྲོ་རོགས། ཕྲད་ཟེར་བ་ཡིན་ན་སྤྱིར་བཏང་གི་ཕྲད་ཟེར་དེ་ཨ་ནི་ཅིག་གི་མིང་ཚིག་སྔ་ཕྱི་གཉིས། ཨ་ནི་ཁོ་རང་གཅིག་པུ་གི་རང་ཉིད་གཅིག་པུ་གི་དོན་སྟོན་མ་ནུས་པ་བྱས། ཨ་ནི་མིང་ཚིག་སྔ་ཕྱི་གཉིས་ལ་ཕྲད་དེ་སྦྱར་བ་ཡིན་ན་ཨ་ནི་དོན་སྟོན་ཐུབ་ཡིན་ཅིག་ལ་ང་ཚོ་ཁ་སང་ཚིག་ཕྲད་ཟེར་དེ་འགྲོ་རོགས། འོ་ན་ཨ་ནི་ཚིག་ཕྲད་ཡིན་པ་ན་སྐབས་འདི་ག་རེ་གི་ཚིག་ཕྲད་སྐོར་ལ་བཤད་ཀྱི་ཡོད་རེད་ལབ་པ་ཡིན་ན། ང་ཚོ་ཚིག་ཕྲད་མང་པོ་ཡོད་པའི་ནང་ལོགས་ནས་སྐབས་འདི་ཨ་ནི་སླར་བསྡུ་གི་ཚིག་ཕྲད་སྐོར་ལ་བཤད་ཀྱི་ཡོད་རེད། ད་སླར་བསྡུ་གི་ཚིག་ཕྲད་སྐོར་ལ་བཤད་པ་ཡིན་ན་ང་ཚོ་སླར་བསྡུ་ལ་དབྱེ་བ་ག་ཚོད་ག་ཚོད། སླར་བསྡུ་གི་ཕྲད་ག་ཚོད་ཡོད་རེད་ལབ་པ་ཡིན་ན། སླར་བསྡུ་གི་ཕྲད་འདི་ལ་ཨ་ནི་ཕྲད་ག་ཚོད་ཡོད་རེད་ལབ་པ་ཡིན་ན་ཕྲད་11་ཡོད་རེད། ང་ཚོ་ལེགས་བཤད་ལྗོན་དབང་ཡིན་བྱས་པ་ཡིན་ན་རྩ་བ་ལ་ནང་ལ་ཨ་ནི་གོང་འོག་དོ་ན་བུ་མོ་རོ་ལོ་སོ་ཏོ་ཨ་ནི་སླར་བསྡུ་དེ། ད་དེ་ནས་ཡིན་པ་ཡིན་ན་ཨ་ནི་སླར་བསྡུ་གི་དོན་ག་རེ་བཞག་གི་རེད་ལབ་པ་ཡིན་ན། ང་རང་ཚོ་ཀློག་དེབ་ནང་ལ་གཞི་བཞག་བྱས་པ་ཡིན་ན་ཨ་ནི་ག་རེ་བཞག་བཞག་ཟེར་ན། སྐབས་བབ་ཀྱི་བརྗོད་བྱའི་དོན་དེ་ཉིད་རེ་ཞིག་ཨ་ནི་རྫོགས་པར་སྟོན་པས་ན་ཨ་ནི་སླར་བསྡུ་ཟེར་དེ་འདྲ་འདྲ་བོ་བཞག་འདུག་ད་དེ་ནང་བཞིན་ངས་ད་ལྟ་དེ་ནང་ལ་ཁྱེད་རང་ཚོ་དོན་དག་དུས་སུ་གོ་བ་ལས་སླ་པོ་ཐོག་ནས་ཧ་གོ་ཐུབ་པའི་ཆེད་དུ་ལ་ཨ་འདི་འདྲའི་འདྲ་བོ་ཅིག་ཁ་ཤས་ཤིག་དེ་འདྲ་བྲིས་ཡོད་རེད་བ། སྐད་ཆ་མཇུག་སྒྲིལ་བ་དང་མཚམས་བཞག་པའམ་ཚར་བའི་དོན་ལ་ཨ་ནི་གོ་བ་ལེན་ན། འོ་དེ་འདྲའི་འདྲ་བོ་ཅིག་ལ་བཞག་ན་འགྲིག་གི་རེད་བ། ང་ཚོ་སྐད་ཆ་ཅིག་ཕར་བཤད། སྐད་ཆ་དེ་བཤད་ཚར་རྗེས་ད་མཇུག་སྒྲིལ་རྗེས་ཨ་ནི་ལས་ཀ་འདྲ་བོ་བྱས་ན་སྐད་ཆ་དེ་མཚམས་བཞག་ཡ་བྱས། ལས་ཀ་ཅིག་ཡིན་པ་ན་ཚར་བ་ཞིག་འོ་དེ་འདྲའི་ཅིག་གི་ཨ་ནི་དོན་ཅིག་སྟོན་མཁན་གྱི་ཨ་ནི་ཕྲད་ཅིག་ལ་ཨ་ནི་སླར་བསྡུ་ཟེར་ནས་བཞག་ན་འགྲིག་གི་རེད། ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་སླར་བསྡུ་འདི་ལ་ཨ་ནི་མིང་གཞན་པ་ཡོད་རེད་ཡོད་མ་རེད་ཟེར་ཏེ། མིང་འདི་ལ་ཨ་ནི་རྫོགས་ཚིག་དང་གི་ཨ་ནི་ཟླ་བསྡུ་ཟེར་གཉིས་བཞག་ཡོད་རེད། རྫོགས་ཚིག་ཟེར་བ་འདི་ག་རེ་ལབ་པ་ཡིན་ན་ང་ཚོ་ད་བརྗོད་བྱའི་གི་དོན་དེ་སྐད་ཆ་བཤད་ཡས་ཀྱི་ཨ་ནི་དོན་དག་དེ་ཨ་ནི་རེ་ཞིག་ཨ་ནི་རྫོགས་པར་སྟོན་པའི་ཚིག་ཅིག་ལ་རྫོགས་ཚིག་ཅིག་དེ་ནང་བཞིན་ནི་ང་ཚོ་སྐད་ཆ་བཤད་ན་རེད། ད་ག་རེ་ཡིན་ན་རེད། མིང་ཚིག་ཅིག་ལ་ཨ་ནི་སྡུད་པར་བྱེད་པའི་གི་ཨ་ནི་ཚིག་དེ་འདྲ་ཅིག་ལ་ཨ་ནི་ང་ཚོ་ཟླ་བསྡུ་ཟེར་འདི་འདྲ་ལབ་ཀྱི་ཡོད་རེད་ཟེར་བ། དཔེར་ན་ཡིན་ཟེར་བ་ཡིན་པ་ཡིན་ན་ཁོ་རང་ད་ལྟ་ཚུར་ཟླ་བོ་ཟེར་ནས་རོགས་པ་འདྲ་བོ་ཞིག་གིས་ཁོ་རང་སྐད་ཆ་དེ་མར་མཇུག་བསྡུས་པ་ཡིན་ན་ནང་ན་ལོགས་སུ་ཡིན་ནོ། འོ་དེ་འདྲའི་འདྲ་བོ་ཅིག་ལ་ང་ཚོ་ཨ་ནི་ཟླ་བསྡུ། ཨ་ནི་རྫོགས་ཚིག་ཟླ་བསྡུ་ཅེས་ཀྱང་བྱ་ཟེར། སླར་བསྡུ་གི་མིང་གཞན་པ་ཨ་ནི་རྫོགས་ཚིག་དང་ཟླ་བསྡུ། ད་མིང་གཞན་པ་ཟེར་ད་ང་ཚོ་དོན་གཅིག་མིང་གི་རྣམ་གྲངས་ཟེར་ནམ་རྒྱུན་ལབ་ཀྱི་ཡོད། དཔེ་ཆ་ལྟ་མྱོང་འདུག་ཟེར་ན་ཧ་གོ་གི་རེད། ང་ཚོ་ནམ་རྒྱུན་མིང་གཅིག་ལ་ཡིན། མི་གཅིག་ལ་ཡིན་ན་ཡང་མིང་མ་འདྲ་བ་མང་པོ་མང་པོ་ཞིག་འདུག་ད་དཔེར་ན་སོ་སོ་དགེ་ཚུལ་གྱི་མིང་གཅིག་ཨ་ནི་གཅིག་གིས་སོ་སོ་གྲྭ་པ་མ་བཙུན་མོ་གི་ཨ་ནི་མིང་གཅིག་བྱས། ཡང་འདུག་དགེ་ཚུལ་དྲུག་ནས་མིང་གཅིག་མིང་མ་འདྲ་བ་ཁ་ཤས་ཤིག་འདུག་དོ། འོ་དེ་འདྲའི་ནང་བཞིན་གྱི་སླར་བསྡུ་ལ་ཡིན་པ་ཡིན་ན་ཡང་རྫོགས་ཚིག་ཟླ་བསྡུ་ཨ་ནི་སླར་བསྡུ་ཟེར་ད་ཁོ་རང་ཚོ་མིང་མ་འདྲ་མ་འདྲ་འདུག་ཡིན་པ་ཡིན་ན་དོན་དག་ག་རེ་གཅིག་ལ་གོ་གི་ཡོད་རེད་ཟེར་བ། ད་འདི་ཡིན་པ་ཡིན་ན་ཨ་ནི་གཅིག་གི་སླར་བསྡུ་གི་ཕྲད་འདི་ཕྲད་རང་དབང་ཅན་རེད་པས་ཕྲད་གཞན་དབང་ཅན་རེད་ལབ་ཡོད་རེད་བ། ད་འདི་ནང་ལོགས་ལ་ང་ཚོ་ག་རེ་ཟེར་ན་སླར་བསྡུ་འདི་ཨ་ནི་ཕྲད་ཨ་ནི་གཞན་དབང་ཅན་རེད། ཕྲད་གཞན་དབང་ཅན་ལབ་ན་ཁ་སང་ངས་འགྲེལ་བཤད་བརྒྱབ་པ་ནང་བཞིན་གྱི་མིང་སྔ་མའི་རྗེས་འཇུག་ལ་ལྟོས་ནས་རྒྱབ་དགོས། གང་བྱུང་མང་བྱུང་བྲིས་ཡ་མེད་པ་བྱས་འགྲོ། ད་མིང་སྔ་མའི་རྗེས་འཇུག་ལ་ལྟོས་དགོས་པ་ཟེར་དེ་དཔེར་ན་བའོ་ཟ་ང་བཟང་ལབ་པ་ཡིན་ན་འདིའི་རྗེས་སུ་ད་དཔེར་ན་འདིའི་རྗེས་སུ། ད་ང་ཚོ་བྲིས་ན་འགྲིག་གི་ཡོད་རེད་པས། འགྲིག་གི་ཡོད་མ་རེད། ག་རེ་ཟེར་བ་ཡིན་ན་ཁོ་ཕྲད་ག་རེ་ཆགས་བསྡད་རེད། ཕྲད་དེ་གཞན་དབང་ཅན་ཆགས་བསྡད་རེད། ཕྲད་གཞན་དབང་ཅན་ཡིན་པ་ཡིན་ཙང་འདི་རྗེས་འཇུག་ག་རེ་བཞག་རྗེས་འཇུག་ང་ཡིན་པ་ཡིན་ན་འདིའི་རྗེས་སུ་ཨ་ནི་ག་རེ་རེད་ལབ་ཡིན་ན་ཨ་ནི་ང་ན་རོ་ངོ་འབྲི་དགོས་ཀྱི་ཡོད་རེད། བྱས་ཙང་འདི་ལ་མིང་ག་ལབ་པ་ཟེར་ན་ང་ཚོ་སྒྲ་ཡི་སྦྱོར་ཚུལ་ལབ་ཀྱི་རེད། སྒྲ་ཡི་འཇུག་ཚུལ་ནམ་སྦྱོར་ཚུལ། ད་སྒྲ་ཡི་སྦྱོར་ཚུལ་དང་སྒྲ་ཡི་འཇུག་ཚུལ་ཟེར་ན་དོན་དག་ག་ལབ་ཀྱི་ཡོད་རེད་ལབ་ན་རྗེས་འཇུག་གི་ཕྲད་ཨ་ནི་གང་ཐོབ་མིན་གྱི་ཨ་ནི། འདི་ལ་རྗེས་འཇུག་གི་རྗེས་སུ། རྗེས་སུ་ལབ་ཅེས་ཞིག་གོང་དུ། དེ་ནས་རྗེས་འཇུག་གི་རྗེས་སུ་རེད་བ། བྱས་ཙང་ད་ང་ཚོ་རྗེས་འཇུག་10་ཡོད་ར། རྗེས་འཇུག་10་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད་བ། ག་ང་ག་ན་བ་མ་ར་ལ་ས་རྣམས་རྗེས་འཇུག་10་ཟེར་གྱི་རེད་བ། ད་ང་ཚོ་རྗེས་འཇུག་གི་རྗེས་སུ་ཨ་ནི་ ཕྲད་གང་ཐོབ་མི་ཐོབ་ཀྱི་ད་ལྟ་འདིའི་སྐབས་སུ་ཕྲད་ཟེར་དུས་ཕྲད་དེ་ག་གི་ལ་གོ་གི་ཡོད་རེད་ལབ་པ་ཡིན་ན། ང་ཚོ་ཕྲད་དེ་ཨ་ནི་ད་ལྟ་འདིའི་སྐབས་སུ་ཕྲད་དེ་སུ་ལ་གོ་གི་ཡོད་ལབ་པ་ཡིན་ན། ཨ་ནི་སླར་བསྡུ་ལ་སྤྱིར་བཏང་ཕྲད་མང་པོ་ཡོད་རེད་བ། ད་ལྟ་འདིའི་སྐབས་སུ་ཨ་ནི་ཕྲད་དེ་ཨ་ནི་སླར་བསྡུ་ལ་འདུག་གོ་གི་ཡོད་ཙང་ང་ཚོ་སླར་བསྡུ་རེད་བ། འདི་སྐབས་སུ་ཕྲད་དེ་སླར་བསྡུ་ཟེར་སླར་བསྡུ་ལ་བཞག་པ་བྱས་ཙང་རྗེས་འཇུག་19་གི་རྗེས་སུ་ལ་ཨ་ནི་ཕྲད་གང་ཐོབ་མི་ཐོབ་ཀྱི་ཨ་ནི་སྒྲིག་འཛུགས། སྒྲིག་འཛུགས་ཟེར་ན་ང་ཚོ་རུལ་ལབ་ཀྱི་ཡོད། དེ་འདྲའི་གི་སྒྲིག་འཛུགས་ཤིག་ལ་ང་ཚོ་ཤིག་ཟེར་ཡ་དང་ཞིག་ལབ་ཡ་དང་ཨ་ནི་ག་བ་ཅ་ཅ་གི་གུ་ཅི་ག་ཅིག་ལབ་ཡ་ཅོ། འོ་དེ་ཚོ་ཚང་མ་དོན་དག་གཅིག་པ་ད་ཁོ་ཚོ་ཁོ་རང་ཚོ་གི་དོན་དག་གཅིག་པ་ད་ཁོ་རང་འབྲི་སྟངས་མ་འདྲ་བ་འདྲ་བ་ཅིག་ཡིན་པ་ཡིན་ཙང་དོན་དག་གཅིག་པ་རེད། དེ་འདྲའི་གི་སྒྲིག་འཛུགས་ཤིག་ལ་ག་ལབ་དགོས་རེད་ཟེར་ན་ང་ཚོ་ཨ་ནི་སྒྲ་ཡི་འཇུག་ཚུལ་ལབ་ཀྱི་ཡོད་རེད་ཟེར། སྒྲ་ཡི་འཇུག་ཚུལ། ཧ་གོ་སོང་། ད་སྒྲ་ཡི་འཇུག་ཚུལ་ཟེར་དེ་ཁོ་རང་ང་ཡིན་ན་ང་ཡི་རྗེས་སུ་ང་ན་རོ་ངོ་དང་ཨ་ནི་ད་ཡིན་ན་ད་ཡི་རྗེས་སུ་ཨ་ནི་ད་ན་རོ་དོ། འོ་འདུག་སེ་འབྲི་ཡས་ཅིག་ལ་ང་ཚོ་ག་ལབ་ཀྱི་ཡོད་རེད་ལབ་ན་སྒྲ་ཡི་སྦྱོར་ཚུལ་ཟེར་དེ་འདྲ་ཅིག་ལབ་ཀྱི་ཡོད་རེད། ད་དེ་ཡིན་ཙང་ད་ང་ཚོ་དེ་རིང་གི་སླར་བསྡུ་གི་དོན་དག་དང་ཨ་ནི་སླར་བསྡུ་གི་ཕྲད་སྦྱོར་སྟངས་འོ་དེ་ཚོ་མང་ཆེ་བ་ཅིག་འགྲོ་ཚར་རེད། ད་ང་ཚོ་འདུག་སེ་ཀློག་དེབ་ནང་ལོགས་ལ་འདུག་སེ་ཞུས་པ་ཡིན་པ་ཡིན་ན་ཀློག་དེབ་ནང་ལོགས་ལ་ཤོག་གྲངས་25་དེ་འདི་ནང་ལོགས་ལ་ཨ་ནི་རྗེས་འཇུག་གི་ཕྲད་ཀྱི་ད་ལྟ་རྗེས་འཇུག་གི་རྗེས་སུ་ལ་ཨ་ནི་སླར་བསྡུ་གི་ཕྲད་ཨ་ནི་ག་རེ་ག་རེ་ཐོབ་ཀྱི་ཡོད་མེད་ཟེར་བ། འོ་དེ་ནས་ད་འདི་ནང་ལོགས་ལ་འདི་ཞིག་འདུག་སྦྱོང་ཚན་དང་པོ་དེ་ག་རེ་བཞག་ལབ་པ་ན་སླར་བསྡུ་གི་ཕྲད་སྦྱོར་ཚུལ། ཕྲད་སྦྱོར་ཚུལ་ཨ་ནི་འདུག་བློ་ལ་ངེས་པར་གྱིས་ལབ་འདུག་ད་སོ་སོ་གི་སླར་བསྡུའི་ཕྲད་སྦྱོར་ཚུལ་ལབ་པ་ཡིན་ན་རྗེས་འཇུག་10་ཡི་རྗེས་སུ་ལ་སླར་བསྡུའི་ཕྲད་ག་རེ་ག་རེ་བྲིས་དགོས་ཀྱི་ཡོད་མེད། ད་གལ་ཆེ་ཤོས་དེ་དང་འདི་ནང་ལོགས་ལ་ཁྱེད་རང་ཚོ་ག་རེ་ངེས་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། སླར་བསྡུ་གི་ཕྲད་སྦྱོར་ཚུལ་རྩ་བ་ཅིག་ཡོད། དྲག་ཡོད་ཏོ་དང་མཐའ་མེད་འོ། གཞན་རྣམས་མིང་མཐའི་རྗེས་མཐུན་ཞེས། དྲག་ཡོད་ཟེར་བ་དེ་ཨ་ནི་ག་རེ་ཟེར་ན་ནི་རྗེས་འཇུག་ད་ལ་གོ་གི་ཡོད་ད། ཨ་ནི་སྤྱིར་བཏང་དྲག་ཡོད་ཟེར་བ་རྗེས་འཇུག་ས་ད་མ་ད་ཡང་འཇུག་ད། དྲག་ཡོད་ལབ་པ་ཡིན་ན་ཡང་འཇུག་ཡོད་པ་ལབ། ད་ང་ཚོ་ཡང་འཇུག་ད་དང་ས་གཉིས་ཡོད་ར། ད་ལྟ་སྐབས་སུ་དེ་ལ་ཨ་ནི་ག་རེ་ལ་གོ་གི་ཡོད་རེད་ལབ་པ་ཡིན་ན་ཨ་ནི་ས་དེ་ལ་གོ་གི་ཡོད། ད་དེ་ལ་གོ་གི་ཡོད་ད། བྱས་ཙང་རྗེས་འཇུག་ད་ཡི་རྗེས་སུ་ལ་ཨ་ནི་སླར་བསྡུ་གི་ཕྲད་ག་རེ་རྒྱག་དགོས་ཀྱི་རེད། ག་རེ་བྲིས་དགོས་ཀྱི་ཡོད་རེད་ལབ་ན་ཏ་ན་རོ་ཏོ་བྲིས་དགོས་རེད། གཞན་རྣམས་མིང་མཐའི་རྗེས་མཐུན་སྦྱར། གཞན་ཨ་ནི་19་ཅིག་ར། 19་དེ་ཨ་ནི་རང་རང་གི་མིང་སྔ་མའི་རྗེས་འཇུག་ཁོ་རང་ག་ཡིན་ན་ག་ཡི་རྗེས་སུ་ག་ན་རོ་གོ། དཔེར་ན་ད་ལྟ་ང་ཚོ་དེ་ནང་ལོགས་ལ་འགྲིག་གོ་ཟེར་སོ། ཁོ་རང་ག་ན་རོ་གོ་ག་རེད་དོ། རྗེས་འཇུག་ཨང་རྟགས་ཨིན་འདི་རྒྱག་ན་ཡག་པོ་ཡོད་རེད། ཨ་ནི་ག་ན་རོ་གོ། ཨ་འདི་ཕྲད་ཡིན་པས་ན་ཨིན་འདི་འདྲ་བོ་ཞིག་བྲིས་ན་སོ་རྟགས་རྒྱག་ན་འདི་ཕྲད་རེད་ཤག་འདི་ཨ་ནི་རྗེས་འཇུག་རེད་ཤག་ཧ་གོ་ཐུབ་ར། བྱས་ཙང་འདི་ཡིན་པས་ན་ནི་འགྲིག་གོ་ཟེར་འདི་བྲིས་ཡས་འདི་བྱས། ད་གཞན་རྣམས་མིང་མཐའི་རྗེས་མཐུན་སྦྱར་ཟེར། ད་མིང་མཐའ། འདི་དྲག་ཡོད་ཏོ་དང་མཐའ་མེད་འོ། མཐའ་མེད་ཟེར་འདི་ང་ཚོ་རྗེས་འཇུག་མེད་པ། མིང་སྔ་མ་ཡི་ཨ་ནི་གང་འདི་ལ་རྗེས་འཇུག་མེད་པ། ད་འདི་ནང་ལ་ག་འོ་ག་ར་ད་ག་ན་རོ་འགྲོ་ལབ་པ་ཡིན་ན་ཁོ་རང་གི་རྗེས་ལ་ད་རྗེས་འཇུག་མེད་པ་ཡིན་ཙང་ཨ་ནི་འདིའི་རྗེས་སུ་ལ་ཨ་ནི་ག་ན་འ་ན་རོ་འོ་ཐོབ་ཀྱི་རེད་ཟེར་ན། གཞན་རྣམས་མིང་མཐའི་ཨ་ནི་དྲག་ཡོད་ཏོ་དང་མཐའ་མེད་འོ་ཟེར་བ། གཞན་རྣམས་མིང་མཐའི་རྗེས་མཐུན་སྦྱར། འོ་འདི་དོན་དག་འདི་ལབ་པ་འདི་ཨ་ནི་ཁྱེད་རང་ཚོ་གི་རྩ་བ་འདི་བློ་ལ་ངེས་པར་ཟིན་ནས་བྱེད་རོགས། ད་སྦྱོང་ཚན་གཉིས་པ་འདི་ག་རེ་ཟེར་ན། གཤམ་གསལ་གྱི་མིང་ཚིག་དག་ལ་སླར་བསྡུའི་ཕྲད་གང་འོས་བྲིས། གང་ཐོབ་པ་རེད། ང་ཚོ་སོ་སི་ཏི་པ་ལ་ཡི་ཆོ་ནམ་རྒྱུན་དེ་ནི་འགྲོ་ཆེ་ཁྱེད་འདི་ཡིན་ཟེར་རོགས། དཔེར་ན་ང་ཚོ་ཞྭ་མོ་འདི་ཨ་ནི་ཁྱེད་རང་མགོ་ལ་ལེན་པོ་འགྲོ་འདུག་འོས་པོ་འགྲོ་འདུག་ལབ་པ་ཡིན་ན་ང་ཚོ་ this cap is very suitable on your head ལབ་ཀྱི་འདུག་འདི་ནང་བཞིན་གྱི་ང་ཚོ་གི་ཕྲད་གང་བྱུང་མང་བྱུང་བྲིས་ཡ་མ་རེད། དཔེར་ན་ཡ་ན་རོ་ཡོ་དང་ཡོད་བྱས་པ་ཡིན་ན་འདི་གི་རྗེས་སུ་ལ་ཕྲད་ད་ན་རོ་དོ་བྲིས་དགོས་རེད་མ་གཏོགས་ན་ན་རོ་ནོ་ཨ་ནི་བྲིས་ཡ་ཡོད་མ་རེད། གང་འོས་པ་དེ་ག་རེ་བྲིས་ཆོག་གི་ཡོད་པ་དེ་ཨ་ནི་བྲིས་རོགས་བྱེད་ཟེར་འདི་བྱེད་རོགས། ཨ་ནི་གསུམ་པ་དེ་འོག་གི་དྲི་བ་རྣམས་ཀྱི་ལན་བྲིས། ད་དྲི་བ་དེ་ཁ་སང་སླར་བསྡུའི་གོ་དོན་ནི་ངས་བྲིས་ཟིན་པ་རེད། སླར་བསྡུ་གི་ཕྲད་རྣམས་ཨ་ནི་ཁྱེད་རང་ཚོ་གི་གོ་རིམ་བྱས་ནས་ཅིག་བྲིས་རོགས་བྱེད། དེ་ནས་དྲི་བ་གསུམ་པ་དེ་དྲག་ཡོད་ཏོ་དང་མཐའ་མེད་འོ་ཞེས་པའི་དོན་དེ་ག་རེད། ད་དྲག་ཡོད་ཏོ་དང་མཐའ་མེད་འོ་ཟེར་དོན་དེ་ཨ་ནི་ཁྱེད་རང་ཚོ་ད་ནི་ངས་འགྲེལ་བཤད་མང་པོ་ཞིག་རྒྱག་ཡིན་པ། ཨ་ནི་དེའི་ནང་ལོགས་ནས་སོ་སོ་སོ་གི་བསམ་བློ་བཏང་ནས་འདུག་སེ་བྲིས་རོགས་བྱེད། དེ་ནས་ཨ་ནི་སླར་བསྡུ་གི་མིང་གཞན་པ་གཉིས་དེ་ག་རེ་ག་རེ་རེད་ཟེར་འདི་ཡ་ད་ནི་འགྲོ་ཚར་བ་རེད། རྫོགས་ཚིག་དང་ཟླ་དོན། བྱས་ཙང་ཁྱེད་རང་ཚོ་གི་ད་དོན་དག་རྡོག་རྡོག་འདི་ནང་ལོགས་ལ་ངེས་དགོས་ཡ་དེ་གལ་ཆེ་ཤོས་དེ་ཨ་ནི་སླར་བསྡུ་གི་ཕྲད་ག་ཚོད་ཡོད་རེད་ཟེར་བ། ཨ་ནི་སླར་བསྡུ་གི་ཕྲད་དེ་ཨ་ནི་རྗེས་འཇུག་ག་རེ་ག་རེའི་རྗེས་སུ་ག་འདྲས་ག་འདྲས་བྲིས་དགོས་ཀྱི་རེད། དེ་ཚོ་ངེས་པར་དུ་ངེས་པ་བྱེད། དེ་མ་གཏོགས་ཡང་སླར་བསྡུ་གི་གོ་དོན་དེ་ཚོ་བློ་ལ་ཟིན་དགོས་ཡ་དང་དེ་འདྲས་མ་བྱས་ན་འགྲིག་གི་ཡོད་རེད། གཙོ་བོ་དོན་དག་རྡོག་རྡོག་དེ་འདི་ཧ་གོ་ན་འགྲིག་གི་ཡོད་རེད་ཞུ་ཡིན་རོགས། དེ་ནས་མཐའ་མ་དེ་ལ་ནི་ཁྱེད་རང་ཚོ་གི་འདུག་སེ་མགོ་མ་ཚོས་པ་དང་གསལ་པོ་མ་ཆགས་པ། ངེད་ཀྱི་འདུག་སེ་ཡང་མཚམས་མཚམས་བཤད་སྟངས་ལ་འདུག་སེ་ནོར་འཁྲུལ་ཡོང་བ་དང་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་ཁྱེད་རང་ཚོ་གི་གལ་སྲིད་ཧ་མ་གོ་གསལ་པོ་མ་ཆགས་ན་ང་ཚོ་བར་ལ་ཡུ་ཊུབ་ཀྱི་བར་ལ་ཀོ་མེན་ཊི་བྲིས་ས་ཡོད་ར། མཆན་བྲིས་ས་འོ་དེ་ནང་ལོགས་ལ་བྲིས་རོགས་བྱེད་ཞུ་ཡིན། ཐུགས་རྗེ་གནང་།